བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱིས་ད་དམིགས་བསལ་ཨ་ནི་ག་རེ་བཟོས་ཡིན་ལབ་ན། ཨ་ནི་ས་ལཌ་བཟོས་ཡིན། དང་པོ། ཨ་ནི་དང་པོ་དེ་རིང་དམིགས་བསལ་ངེད་ཀྱིས་ད་ག་རེ་བཟོས་ཡིན་ལབ་ན། སྲན་མ་དེ། སྲན་མ་དེ་ཅིག་པི་སི་འོ་འདི་གི་ཨ་ནི་ས་ལཌ་བཟོས་ཡིན། འདི་གལ་ཆེ་ཤོས་དེ་དང་པོ་ངེད་ཀྱིས་ད་བཟའ་བཅའི་རིགས་སུ་ག་རེ་དགོས་ཡོད་མེད་དེ་བྱས། འདི་ཆར་ག་འདྲས་བཟོ་དགོས་མེད་མར་འཁྲུག་འགྲེལ་བཤད་བརྒྱབ། འདི་ངས་ཁ་ཐུག་དེ་ནས་མར་བཟོས་བཞག་གི་ཡིན། ཨ་ནི་དང་པོ་གལ་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་འདི་གྲང་ཚལ་དེ་བཟོ་ཡ་ལ་གལ་ཆེ་ཤོས་ག་རེ་ལབ་ན། འདི་སྲན་མ་དེ་ཉི་མ་གཅིག་སྔོན་ནས་དགོང་དག་ནས་ཨ་ནི་སོ་སོ་གི་ཆུ་གྲང་མོ་ནང་ལ་སྦངས་བཞག་ཡ་དེ་གལ་ཆེན་པོ་རེད། ཨ་ནི་ཆུ་གྲང་མོ་ནང་སྦངས་ཚར་བའི་རྗེས་ལ་ཨ་ནི་ས་ཞོགས་པའི་དེ་ལ་དེ་མ་བཟོས་སྔོན་ནས་ཨ་ནི་བཙོས་དགོས་རེད། ཆུ་ལ་ཆུ་ཚོད་བརྒྱབ། ཞེས་ད་ཁ་ཐུག་ཆུ་ཚོད་བརྒྱབ་པ་ཡིན་ན་ཨ་ནི་ཁོ་ཚོས་དཔེ་དཀའ་ལས་ཁག་པོ་བྱས། ཨ་ནི་ཁོ་ཞིམ་པོ་ཆགས་ཀྱི་མ་རེད། དེ་ཡིན་དུས་གལ་ཆེ་ཤོས་འདི་རེད། འདིའི་རྗེས་ལ་ཡ་ཨ་ནི་ད་སྨན་སྣ་རིགས་སུ་ནས་ཧར་བལ་རིགས་སུ་ད་དེ་ཚོ་རིགས་སུ་སོ་སོ་ག་བླུགས་ནས་འགྲིག་གོ། ཡིན་ན་ད་འདི་ལ་དམིགས་བསལ་གལ་ག་རེ་སྤང་དགོས་ཡོད་ལབ་ན། འདི་ཀོ་རི་ཡན་ཌར་འདི་དཔེ་སྤང་དགོས་ཡོད། ཁོ་ལ་བྲོ་བ་ཆེན་པོ་ཞིག་སླེབས་ཀྱི་རེད། འདི་མཉམ་དུ་ལ་འདི་ཡོད། གྲང་འདི་སྨན་སྣ་གཉིས་བྱས་རོ། འདི་མཉམ་དུ་ལ་དེ་ངེད་ཀྱི་ཊོ་མ་ཊོ་སྐམ་པོ་གཅིག་བྱས་རོ། ཚྭ་དང་ཕེ་པར་ཡིན་བྱས། དེ་སྒོག་པ་སྐྱ་སྒོག་དེ་རིང་ངས་དམིགས་བསལ་ད་སྒོག་པ་སྐྱ་སྒོག་འདི་བོ་ཊོལ་ལ་ཡོད་རྒྱུ་འདི་ཉོས་ད། ཁ་ཐུག་བཟོས་ཚར་རྒྱུ་འདི་ཉོས་ཡིན། ཇིན་ཇར་སྒོག་པ་འདི་བྱས། ཨ་ནི་བཙོང་བྱས། འདི་ཚལ་འདི། པ་པི་ཀ་འདི་ཚལ་འདི་བྱས། ཨ་ནི་སྣུམ་ཨོ་ལིབ་སྣུམ་བྱས། དེ་མཉམ་དུ་ཨ་ནི་སོ་ཡ་སོ་སི་འདི་བྱས། འདི་འདྲ་བཞིན་ཅ་ལག་ད་བཟའ་བཅའི་རིགས་སུ་འདི་ག་འདི་རེད། འདི་ནི་ག་འདི་ཚང་མ་སོ་སོ་ལ་མ་བྱུང་ནས་ག་ཡོད་མ་རེད། འདི་ལ་དཔག་པ་གི་འདི་ལ་དཔག་པ་གི་འདི་འདྲ་ཞིག་བྱུང་། འདི་སོ་སོ་དེ་ཚོ་ཆ་རྐྱེན་མེད་པ་ཡིན་ནའི་གལ་ཀུ་ཆོད་མ་རེད། འདི་ལ་དཔག་པ་ཡང་སོ་སོ་གི་ཚད་འདི་ལ་དཔག་པ་ཡང་སོ་སོ་ག་བླུགས་ནས་འགྲིག་གོ་ར། ཨ་ནི་འདི་འདྲ་ཡིན་ན་འདིའི་ཚབ་ཡང་ཊོ་མ་ཊོ་ཁ་ཐུག་ཁ་ཐུག་ཟ་ཡ་འདི་ལ་ཡིན་ན་ཕེ་རེ་ཤི་བླུགས་བྱས་ནས་འགྲིག་གོ་རེད། ཨ་ནི་བཙོང་འདི་ནི་ཡོད་བྱས། ཨ་ནི་འདི་ཡོད་བྱས། ཨ་ནི་སྣུམ་འདི་མ་བྱུང་ནས་སྣུམ་ག་རེ་བྱུང་ནས་འགྲིག་གོ་ར། ལགས་སོ། ཨ་ནི་ད་འདི་འདྲ་བྱས། ཨ་ནི་ངས་མར་འདི་ནས་བཟོ་ཡ་གི་འགོ་བཙུགས་ཀྱི་ཡིན། བཟོ་ཡ་ལ་དཀའ་ལས་ཆེ་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ། འདི་གལ་ཆེ་ཤོས་ར། འདི་བྱ་བའི་ཚལ་དེ་ཚོ་ཚང་མ་སོ་སོ་གི་ག་འདྲ་ཞིག་གཏུབ་ནས་འགྲིག་གོ་རེད། ཡིན་ནའི་གལ་ཆེ་ཤོས་དེ་ཆུང་ཆུང་གཏུབ་དགོས་རེད། ཆུང་ཆུང་འཚམ་པོ། ཆེ་ཆུང་འཚམ་པོ་འདི་གཏུབ་ཡ་དེ་གལ་ཆེན་པོ་རེད། འདི་མར་ཁ་ཐུག་བཟོ་ཡ་དེ་བྱེད་དགོས་རེད། ཨ་ནི་ད་དང་པོ་འདི་པ་པི་ཀ་འདི་ག་འདྲ་གཏུབ་དགོས་མིན་འདི་སྟོན་གྱི་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ། ཨ་ནི་ད་མཐའ་མ་དེ་ལ་ངས་ག་རེ་ལབ་ཡ་ཡིན་ལབ་ན། ཨ་ནི་ད་ད་ལྟ་ངེད་ཀྱི་དེ་ལ་ཨ་ནི་དེ་ད་སྲན་མ་སྐམ་པོ་དེ་གི་ཅིག་པི་སི་ར་ཨིན་ཇི་ཐོག་ནས་སྲན་མ་སྐམ་པོ་དེ་གི་ད་ལྟ་ངས་ས་ལཌ་གྲང་ཚལ་དེ་བཟོས་ཡིན། ཨ་ནི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ངེད་ཀྱི་ད་ཊིབ་སི་ལབ་ནའི་རེད། ག་ལབ་ནའི་དེ་ཨ་ནི་ནང་ལ་ཡིན་གཅིག་མིན་གཅིག་ཐེངས་མ་གཅིག་ཐབས་ཤེས་བྱས་ནས་གཅིག་བཟོས་ནས་ལྟ་དང་། དེ་ཧ་ལས་པའི་ཞིམ་པོ། ཨ་ནི་འཕྲོད་བསྟེན་ལ་ཧ་ལས་པའི་ཡག་པོ་ཡོད་རེད། ག་ཅི་ལབ་ན་འདི་དཔེ་ག་རེ་བྱས་ལབ་ན་འདི་ཧ་ལས་པའི་བཟོ་ཡ་གི་སྡུག་བདེ་བོ་རེད། རྙོག་དྲ་ཆེ་ཡོད་མ་རེད། གལ་ཆེ་ཤོས་དེ་སྲན་མ་དེ་དགོང་དག་ནས་ཨ་ནི་སོ་སོ་དགོང་དག་ཁོ་རང་ནས་ཆུ་གྲང་མོ་ནང་སྦངས་བཞག་ཨ་ནི་ཞོགས་ཀས་ཡར་ལངས་པ་དང་ཨ་ནི་སོ་སོ་དུས་ཚོད་སྟོང་པ་ཡོད་དུས་ལམ་སང་འདི་ཆུ་ཚོད་བརྒྱབ། ཆུ་ནང་ཚྭ་བླུགས། ཆུ་ཚོད་ཞིག་བརྒྱབ། ཨ་ནི་བཙོས། འདི་ཡར་ཚོས་ཚར་ཨ་ནི་གྲང་ཚལ་བཏང་བཞག་ནའི་རེད། ཡང་ཆུ་གྲང་མོ་ལ་སྦངས་བཞག་ནའི་གི་ལམ་སང་གྲང་མོ་བཏང་། འདི་མཉམ་དུ་ལ་སོ་སོ་གི་ད་གལ་ཆེན་པོ་གཞན་དག་ག་རེ་དགོས་ཀྱི་དགོས་ཡོད་མ་རེད། བཙོང་། ཨ་ནི་ཊོ་མ་ཊོ་བྱུང་ན་ཊོ་མ་ཊོ། ལམ་སང་ཟ་ཡ་ཡིན་ན་ཊོ་མ་ཊོ་དེ་སོན་པ་ལ་འདི་ཕེ་རེཤ་དེ་བྱུང་ནས་འགྲིག་གོ་ར། དེ་བྱས་ཨ་འདི་མ་བྱུང་ནས་གི་ཨ་ནི་སོ་ཡ་སོ་སི་སྣུམ་དེ་བླུགས། ཨ་ནི་སོལ་ཊི་པེ་པར་བླུགས་ན་ཨ་ནི་དུམ་དེ་འུ་པེ་རེད། ཨ་ནི་འདི་སོ་སོ་བྷི་རེ་ཌི་མཉམ་པོ་ཟ་ནའི་རེད། ཡང་བག་ལེབ་མཉམ་པོ་ཟ་ནའི་རེད། ཡང་པག་མཉམ་པོ་ཟ་ནའི་རེད། དཔེ་ཚང་མ་མཉམ་པོ་ལ་དཔེ་སྤང་པོ་ཡོད་རེད། ཨ་ནི་འདི་ང་རང་གི་ད་ག་ལ་བ་རེད། ཉམས་མྱོང་ལ་ནི་རེད། ད་ང་རང་གི་ཊིབ་སི་འོ་དེ་འདི་ཡིན། ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས།